ལོ་ངོ་60་ལྷག་ཟིན་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་ནི་བཙན་བྱོལ་ནང་གི་བོད་པའི་གཞིས་ཆགས་ཆེ་གྲས་ཤིག་ཆགས་ཀྱི་ཡོད་པ་དང་། ཉེ་བའི་དུས་ཚོད་ནང་ལ་འདི་ག་རླུང་འཕྲིན་ཁང་ནས་ལོ་ངོ་60འི་གཞིས་ཆགས་ཀྱི་འཕེལ་རིམ་དང་མི་མང་གི་འཚོ་ཐབས་སོགས་དང་འབྲེལ་བའི་ལས་རིམ་ཁག་ཅིག་རྒྱང་སྲིང་ཞུས་ཡོད། ལའོ་ལའོ། བུ་མོ་གཉིས་ཀ་རེད། འདི་བུ་མོ་སྐྲ་ཡང་ཕབ་དགོས་རེད། བུ་སྐྲ་ཡང་ཕབ་དགོས་རེད། ནི་སྐྲ་ཚོན་ཁྲ་བཏང་དགོས་རེད། སྐྲ་ཤང་ཤང་བཟོ་དགོས་རེད། ནི་ཧེར་སི་པ་ལབ་ར། སྐྲ་རབ་ཆགས་པ་ཡིན་ན་ནི་ཊི་རིཊ་མེན་ཊི་འདྲ་བོ་འདི་འདྲ་ཡོད་རེད། འོ་འདི་མ་གཏོགས་གཞན་པ་བིའུ་ཊི་སར་བིས་ཅང་མེད་ལ། གཙོ་བོ་སྐྲ་རང་གི་ལས་ཀ་དེ་ཚོ་བྱེད་ཡོད། འདི་ག་གསར་འགོད་པ་གཞིས་ཆགས་ཀྱི་གཞིས་གྲོང་ཁག་ཏུ་བསྐྱོད་པའི་སྐབས་ལ། གཞིས་ཆགས་ནང་ལ་བོད་མི་སྒེར་གྱི་ཚོང་ལས་གཉེར་མཁན་རེ་ཟུང་ལས་ལག་ཤེས་དང་འབྲེལ་བའི་ཆེད་ལས་གཉེར་མཁན་དེ་ཙམ་མཇལ་རྒྱུ་མི་འདུག་ལ། གཞིས་གྲོང་གསུམ་པའི་ནང་ལ་ཡེ་ཤེས་མཐའ་ཡས་ལགས་ཀྱིས་སྐྲ་བཟོ་ཁང་ཞིག་གཉེར་བཞིན་པ་དེ་ནི་གཞིས་ཆགས་དེའི་ནང་གི་སྐྲ་ཁང་གཅིག་པོ་དེ་ཆགས་ཀྱི་འདུག། མཐའ་ཡས་ལགས། ཐོག་མ་དེ་ལ་སོ་སོ་ངོ་སྤྲོད་ཅིག་གནང་རོགས་གནང་། ངའི་མིང་ཡེ་ཤེས་མཐའ་ཡས་ཡིན་རོ། ཨ་ནི་ང་སྤྱིར་བཏང་དེ་ཨོ་རི་ས་རང་ནས་ནི་སྐྱེས་རྒྱུ་ཡིན། ཨ་ནི་ཆུང་དུས་ཕར་ཕྱི་ལོགས་དགོན་པ་ཁག་ལ་ནི་འགྲོ་ཡ་ཡིན། ཨ་ནི་འདི་རྗེས་ལ་ནི་ཝཱ་ར་ཎ་སི་སློབ་གྲྭ་འཛུལ་ཡིན། ཝཱ་ར་ཎ་སི་ལ་ང་2007་ལ་འཛུལ་ཡིན། 2007་ནས་2015་བར་དུ་བསྡད་ཡིན་རོ། ཨ་ནི་ཤཱསྟྲི་བསྟན་བཅོས་ལོ་རིམ་གསུམ་པ་བར་དུ་བསྡད་བྱས། ཨ་ནི་འདི་རྗེས་ལ་ང་རང་ད་དགའ་རོགས་འདྲ་བོ་ཆགས་སོང་། དེ་ནི་མར་དེ་ནི་སྦེང་ལོར་ལ་འགྲོ་ནས་ནི་མ་གི་ལ་ད་ཝཱ་ར་ཎ་སི་ཐོན་རྒྱུ་འདི་གི་དམིགས་བསལ་གྱི་ལས་ཀ་སོ་སོ་ལ་དགོས་ཡ་འདི་རག་མ་སོང་། ཨ་ནི་འདི་བྱས་མི་འདུག་ཨ་ནི་དང་པོ་ཨ་ནི་དུས་ཚོད་ཆུང་ཆུང་ཅིག་ལ་ཨ་ནི་ལམ་སང་ལས་ཀ་རག་ཡ་དེ་འདྲའི་ག་རེ་འདུག་ལྟ་བ་ཡིན་དུས། ཨ་ནི་ལས་ཀ་འདི་སྦྱང་བ་ཡིན་ན་དུས་ཚོད་ཆུང་ཆུང་ཅིག་ལ་ཨ་ནི་ལམ་སང་ལས་ཀ་དེ་རག་ཡ་གི་ཁེ་ཕན་དེ་མཐོང་སོང་བ། ཨ་ནི་ངས་འདི་སྦྱང་བ་ཡིན། ཨ་ནི་ང་རང་ཡང་སྤྲོ་བ་ཏོག་ཙམ་ཡོད་འདི་ལ། དེ་འདྲ་ཡིན་དུས་ཨ་ནི་ངས་འདི་སྦྱངས་བྱས་ཨ་ནི་མུ་མཐུད་ནས་ལས་ཀ་བྱས་ནས་ལོ་6་ཙམ་རིང་ལ་ཕ་གི་སྦེང་ལོར་ལ་རང་ལ་བསྡད་པ་ཡིན། སྦེང་ལོར་ལ་ཕར་ཕྱག་ལས་གནང་དུས་སོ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 ་སྐྲ་ཁང་བཙུགས་རྒྱུ་རེད། ཡང་མི་གཞན་པའི་བར་ལ་ལས་ཀ་བྱེད་བསྡད་རེད། དང་པོ་ང་རང་མི་གཞན་པ་བར་ལ་ལས་ཀ་ཅིག་བྱེད་ཡིན་རོ། ལས་ཀ་དེ་བྱེད་དུས་དཔེ་མ་སྲིད་དཀའ་ལས་བྱུང་སོང་རོ། ག་ལབ་ན་རྒྱ་གར་དེ་ཚོ་གི་གླ་ཆ་ཡག་པོ་ཅི་ཡང་མ་སྤྲད། ཨ་ནི་ལས་ཀ་ཞོགས་ཀས་ཆུ་ཚོད་10་པ་ནས་བྱས་ནས་ཉིན་དགོང་དག་ཆུ་ཚོད་5་པ་བར་དུ་ཁ་ལག་ཅི་ཡང་ཟ་ཡ་རག་མ་རེད། དཀྱིལ་མ་ལ་རྒྱབ་མི་དེ་ག་ཟིག་གི་འཚང་ཁ་ཚ་བོ། ཨ་ནི་འོ་དེ་གི་སོ་སོ་ལ་ཁེ་ཕན་ག་རེ་རག་སོང་ལབ་ན། སོ་སོ་ལག་པ་དཔེ་བྱང་མ་ཆགས་ཡི་འདུག་མི་འཚང་ཁ་ཚ་བོ་ཡོད་ན་སྐྲ་ཕར་ཅིག་མར་ཕར། དང་པོ་ང་རང་གསར་པ་ཡིན་དུས་ལག་པ་བྱང་མ་ཆགས་ཡ་ལ་འོ་དེ་འདྲའི་ནང་འཛུལ་ན་ཏག་ཏག་འདྲ་བོ་རེད། ཁེ་ཕན་པའི་འོ་དེ་ནི་ཡག་པོ་རག་སོང་། ཉམས་མྱོང་ལ་འོ་ར་ཨེགས་པི་རི་ཡན་སི་ཡག་པོ་རག་སོང་། ཨ་ནི་འདི་རྗེས་ནས་ནི་ང་རང་སྒེར་གྱི་ཅིག་བཙུགས་ཡིན། སྒེར་གྱི་བཙུགས་དུས་ཨ་ནི་ད་དེ་དུས་ཉམས་མྱོང་མེད་ཙང་ཨ་ནི་ས་ཆ་ག་པར་གདམ་དགོས་ཡོད་མེད་ཧ་མ་གོ་བྱས། ཨ་ནི་སེ་ལོན་རྙིང་པ་ཡོད་མཁན་ཞིག་འདུག་ཨ་ནི་དེ་ག་རང་མི་དེ་ད་ཚོང་མ་ཁྲིམས་ཡིན་གྱི་རེད་བ། ཁོང་ཚོ་གི་ད་ཚོང་ཡག་པོ་ཡོད། ཕྱི་ལོགས་ལ་འགྲོ་གི་ཡིན་ལབ་བྱས། ཨ་ནི་དེ་འདྲ་བྱས་ནས་ང་ཚོས་བཤུས་པ་ཡིན། ཚོང་དེ་ཚོང་ཁང་དེ་བཤུས་བྱས། ཨ་ནི་རོགས་པ་ཞིག་མཉམ་དུ་པར་ཊི་ནར་ཤིབ་བྱས་ནས་ཨ་ནི་དེ་ཚོང་ཁང་དེ་བཙུགས་ཡིན་རེད་བ། ཨ་ནི་ལོ་གཅིག་དང་ཕྱེད་ཀ་ཅིག་སོང་ནས་དེ་ཡིན་ནའི་དེ་འོ་དེ་ལ་ཁེ་ཕན་དམིགས་བསལ་གྱི་པོ་རོ་ཕིཊ་ཞེ་དྲག་རག་མ་སོང་། ཁེ་བཟང་ཞེ་དྲག་རག་མ་སོང་། ཨ་ནི་འོ་དེ་མཚམས་བཞག་བྱས། ཨ་ནི་ཕྱིས་སུ་ང་རང་བོད་པ་གཞན་པ་ཅིག་གི་འོག་ལ་ལས་ཀ་བྱས་ཡིན། ཨ་ནི་འོ་དེ་ལ་ཨ་ནི་ཡག་པོ་བྱས་ནས་བསྡད་ར། ལོ་4་འོ་དེ་ལ་ལས་ཀ་བྱས་ནས་བསྡད། རྩ་བའི་ཡེ་ཤེས་ལགས་ཀྱིས་སྐྲ་བཟོའི་ཆེད་ལས་ཐོག་ལ་སྦྱོང་བརྡར་འཐུས་ཚང་གནང་པའི་རྗེས་སུ། སོ་སོའི་གཅེན་མོའི་རོགས་རམ་ཐོག་ནས་སྐྲ་བཟོ་ཁང་དེ་ཉིད་འགོ་འཛུགས་གནང་བ་ཞིག་ཆགས་ཀྱི་འདུག་ལ། ཡེ་ཤེས་ལགས་ཀྱིས་ས་གནས་གཞིས་ཆགས་ཀྱི་མི་འབོར་དང་གནས་སྟངས་ལ་གཞིགས་པའི་སྐྲ་བཟོ་ཁང་དེའི་ཡོང་ཁུངས་ཡག་པོ་ཡོད་པ་མ་ཟད། གཞིས་ཆགས་ཀྱི་གཞོན་སྐྱེས་གཙོ་བོར་གྱུར་བའི་མི་མང་ཚོའི་ངོས་ནས་ཀྱང་དགའ་མོས་ཆེན་པོ་གནང་གི་ཡོད་པ་གསུངས་བྱུང་། འདི་སྤྱིར་བཏང་ང་གཞིས་ཆགས་ལ་སྤོས་ནས་སྐྲ་བཞར་བཙུགས་དགོས་ཨེ་འདྲ་འདྲ་བོ་བསམ་བློ་ཅི་ཡང་མེད་རོ། ང་གཞིས་ཆགས་ལ་ག་ཅིག་སླེབས་ལབ་ན། 2019་གི་ནོ་ཝེམ་བར་འདི་རྗེས་ལ་ད་ཀོ་བིད་དར་སོང་ལ། ཨེ་ནི་འོ་དེ་ནི་མར་ལས་ཀ་མཚམས་བཞག་ཨེ་ནི་རྒྱུན་རིང་པོ་བྱས་ནས་ཨེ་ནི་དེ་ཚུར་སླེབས། ཨེ་ནི་དེ་ལ་གཞིས་ཆགས་ལ་ཨ་ཕ་གཅིག་མ་ཤི་ཡོད་མ་རེད། ཨེ་ནི་ཨ་ཕ་གཅིག་མ་ཤི་མེད་དུས་དེ་ཨ་ཕ་མཉམ་དུ་བསྡད་བསྡད་དུས། ཨེ་ནི་དེ་ལ་སྤྱིར་བཏང་ནས་ངས་འདུག་ལྟར་བ་ང་ཚོ་སྐྲ་ཁང་འགྲོ་དུས་ཨེ་ནི་ཐག་རིང་པོ་རེ་ཞིག་འགྲོ་དགོས་ཐུག་འདུག་ཨེ་ནི་རྒྱ་གར་དེ་ཚོ་གི་གཙང་མ་ཞེ་དྲག་བག་གི་མི་འདུག་ཨེ་ནི་དེ་ལ་སྤྱིར་བཏང་ནས་སྐྲ་ཡི་སྐོར་ལ་སློབ་སྦྱོང་ཐོན་མཁན་མང་པོ་འདུག་ཡོད་ད། སྐྲ་བག་ཤེས་མཁན་དེ་འདྲ་མང་པོ་འདུག་དེ་ཕོ་གསར་དེ་ཚོ་ཡིན་ན་སུ་གང་གིས་ཨེ་འདྲ་བཙུགས་མི་འདུག་དེ་ནི་ང་རང་འདི་གོ་སྐབས་འདི་བཟུང་བྱས་ད་ང་རང་གིས་བཙུགས་ན་ཨ་ནི་ང་རང་འདི་ཡག་པོ་ཡོད་ས་རེད། བོད་པ་འདི་ཚོ་ལ་ལམ་གསར་པ་ཞིག་རག་གི་རེད་དྲན་ནས་ང་རང་གིས་འདི་ང་རང་རང་གི་འཆར་གཞི་ལེན་བྱས་ནས་ངས་འདི་བཙུགས་བཞག་ཡིན། སྤྱིར་བཏང་གཞིས་ཆགས་ནང་ལ་ད་སྐྲ་ཁང་བཙུགས་རེད། ཡོང་ཁུངས་དང་དེ་འདྲ་ག་འདྲ་རེད་འདུག་ད་གཞིས་ཆགས་འདི་ལ་དཔག་པའི་རྩིས་གཞི་བརྒྱབ་ན་ད་འགྲིག་ཐག་ཆོད་ཞིག་འདུག་ང་རང་དང་པོ་བཙུགས་དུས་ད་ངེད་ཀྱི་དེ་ག་ཡོང་གི་རེད་ཨེ་འདྲ་འགྲོ་བསམ་བློ་འཁོར་མ་སོང་། ཟླ་བ་དང་པོ་ཁོ་རང་ལ་49000་ཕོག་སོང་། འགྲོ་སོང་ཕུད་པའི། ཨ་ནི་འདི་ང་རང་གི་དཔེ་ཁེ་བཟང་ཡག་པོ་རེད་དྲན་གྱི་འདུག་གཞིས་ཆགས་མི་འབོར་ལ་དཔག་པ་ཡིན་ན་ད་འདི་ཁེ་བཟང་དཔེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སྒེར་གྱི་གལ་སྲིད་ལས་ཁུངས་དེ་འདྲའི་ལས་ཀ་བྱེད་ན་ 40་49་ད་སོ་སོ་ལ་རག་པ་ཡིན་ན་དེ་དཔེ་མ་སྲིད་གླ་ཆ་ཆེན་པོ་གྲས་ལ་རོ། སྤྱིར་བཏང་དུས་ཆེན་ཁག་ལ་མང་ང་སླེབས་འདུག་ང་ཚོ་དེ་ལ་ཡོད་ར། ཨ་ནི་རྒྱ་གར་མི་འབོར་ཡིན་ན་དེ་ལ་སྐྲ་གཏུབ་ག་སྒོར་མོ་100་ལབ་ན་ཞེད་འགྲོ་གི་འདུག་ཁོང་ཚོ། ངས་ཡིན་ད་གོང་ཁེ་པོ་རེད་ད་སྦེང་ལོར་བརྩིས་ན་རོ། ཨ་ནི་བོད་པ་དེ་ཚོ་ཕོ་གསར་དང་དེ་ཚོ་ཚང་མ་ད་དེ་ལ་དགའ་བོ་བྱས་ནས་ཡོང་གི་རེད། སྤྱིར་བཏང་སྐད་ཆ་ག་ལས་འོ་ལ་རྒྱུན་དུ་གཞིས་ཆགས་སྲ་བརྟན་གནས་ལ་ཞོ་ར། གཞིས་ཆགས་སྲ་བརྟན་གནས་ལ་གཞོན་སྐྱེས་གནས་འོ་ར། གཞོན་སྐྱེས་གནས་ལ་གཞོན་སྐྱེས་དང་འབྲེལ་བ་བྱས་ཡང་ལས་རིམ་མང་པོ་ཞིག་སྤེལ་འོ་ར། ད་ལྟ་ཁྱེད་རང་གིས་ད་ལྟ་སྐྲ་ཁང་སོ་སོ་བཙུགས་རྒྱུ་རེད། སྒྲིག་འཛུགས་ཀྱི་རོགས་པ་འགྲོ་འདྲེ། རོགས་རམ་འགྲོ་འདྲེ་རག་ཡོད་ན་གི་གང་འདྲ་ཡིན་ན། སྤྱིར་བཏང་དེ་འདྲའི་རོགས་རམ་བྱེད་མཁན་བྱུང་སོང་ར། དེ་ནི་ཡིན་ན་ངས་རོགས་རམ་ཞུས་མེད། ད་ང་རང་གི་གཅེན་མོ་ཡོད་ར་བ། ཨ་ཅག་བསོད་ནམས་ལྷ་མོ། མོ་རང་ཕྱི་རྒྱལ་ལ་ཡོད་རེད། ནི་མོ་རང་གིས་རོགས་པ་གནང་བྱས། མོ་རང་རང་རེད། ང་ག་པར་འགྲོ་ན་ཕྱག་རོགས་གནང་དེ་ནི་མོ་རང་རང་གིས་ང་ལ་ཁྱེད་རང་ག་རེ་བྱེད་པ་ཡིན་ན་ངས་རྒྱབ་སྐྱོར་ཡོད་ལབ་ནས་ནི་མོ་རང་གིས་རྒྱབ་སྐྱོར་གནང་བ་གཞིར་བཟུང་གིས་ང་རང་འདི་བཟུང་བྱས་ནི་ང་རང་ད་ལྟ་ལོ་གཅིག་དང་ད་ལོ་གཉིས་ཏག་ཏག་འདྲ་བོ་ཞིག་འགྲོ་གི་ཡོད། དེ་གི་ངས་ཁྱེད་རང་གིས་གསུངས་ས་དེ་ལ་སྐྲ་བཞར་མཁན་བྱེད་སྟངས་སྐོར་མང་པོ་ཡོད་རེད། ལག་ཤེས་འདི་གང་སྦྱང་མཁན་མང་པོ་ཡོད་རེད། ཡིན་ནའི་མང་པོ་ཞིག་བཙུགས་མི་འདུག་ལ་ར། བཙུགས་མི་དུས་ཁྱེད་རང་གི་རྒྱུ་མཚན་ག་རེ་གཟིགས་འདུག་དཔེར་ན་ཡོང་ཁུངས་མེད་རེད་གི་སྤྱིར་བཏང་ག་རེ། རྒྱུ་མཚན་ཏིག་ཏིག་འདི་ད་ངས་ཤེས་ཐུབ་མ་རེད་ར། ཤེས་ཐུབ་མ་རེད་ལ། ནས་ཁོ་ཚོ་སྤྱིར་བཏང་ཁ་ཤས་ངོ་ཆུང་ཆུང་འདུག་ཨ། ལས་ཀ་སྦྱངས་བྱས་ནི་ཕྱི་རྒྱལ་འདྲ་བོ་བྱེད་ཡ་རག་ན་ནི་བྱེད་ཀྱི་ཡིན་མ་གཏོགས་རྒྱ་གར་ལ་བྱེད་ཡ་ངོ་ཚ་མཁན་འདྲ་བོ་དེ་འདྲས་ཡོད་ས་རེད། ཁ་ཤས་ཡང་དཔལ་འབྱོར་གྱི་ད་མ་འདང་ནི་ཨེ་འདྲས་དེ་ངས་དེ་འདྲས་ཡོད་ས་རེད། ཁ་ཤས་ཨེ་འདྲས་ད་ལས་ཀ་ཕ་གི་སྦྱང་ག་འགྲོ་ཨེ་ནི་ཚུར་སླེབས་ཨེ་ནི་མ་བྱས་ནི་དྲན་པ་བྱས་ཨེ་ནི་ད་མུ་མཐུད་ནས་གནང་ཡོད་མ་རེད། དེ་ནི་དྲན་པ་བྱས་ཨེ་ནི་དབྱིངས་འདྲ་བརླག་ཨེ་ནི་ཨེ་འདྲས་བྱས་ནི་བསྡད་དེ་ངས་དེ་འདྲས་ཨེ་ནི་ཁ་ཤས་མང་ཆེ་ད་ཕྱི་རྒྱལ་འགྲོ་ན་ཨེ་ནི་བྱེད་ཀྱི་ཡིན་ལབ་ནས། བསམ་བློ་དེ་འདྲ་འཁྱེར་ནས་ནི་བསྡད་མཁན་འདུག་ཨ། ག་ཟེར་ན་ང་ཚོ་བོད་པ་བུ་མོ་འདྲ་ཞིག་ཡིན་ན་མང་ཆེ་སྨན་ཞབས་པ་སྦྱང་གི་འདུག་ཨ། ཕྱི་རྒྱལ་འགྲོ་ན་འོ་དེ་ཡག་པོ་ཡོད་རེད་མོད། བུ་ཡིན་ན་མང་ཆེ་ལག་ཤེས་ལ་ད་སྐྲ་ཕབ་ཡ་འདྲ་བོ་དང་དེ་འདྲ་འདྲ་བོ་སྦྱང་གི་འདུག་ཨ། ད་ད་ལྟ་དེ་ལ་བསྡད་དེ་མང་ཆེ་ཕྱི་རྒྱལ་རང་འགྲོ་ཡ་གི་བསམ་བློ་འདྲ་ཅིག་རང་འཁྱེར་བསྡད་ཀྱི་འདུག་ཨ། ཕ་མ་འདི་ཚོ་གིས་ཡང་དེ་ལམ་སྟོན་ཕྱི་རྒྱལ་རང་ལ་བཏང་ཡ་རྩིས་རྒྱག་གི་ཡོད་རེད། སྤྱིར་བཏང་གི་ད་ད་ལྟ་བེ་ཀ་རི་ལབ་དགོས་ར་ལ། དེང་དུས་མང་ཤོས་ག་རེ་དྲན་དགོས་ལབ་ན་ད་མང་ཆེ་ཀེག་བཟོ་ཡ་ཀེག་ཟ་ཡ་དགའ་བོ་དཔེ་བྱེད་ཀྱི་འདུག་ཕ་སི་ཕུཌ། འོ་དེ་འདྲའི་འདྲ་བོ་གི་བཟོ་གྲྭ་ཆུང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 ་འདྲ་བོ་དེ་འདྲ་ག་ཚོད་ལས་ཀ་བྱེད་མཁན་ཡོད་པ་ཅིག་ལ་ཨ་ནི་དངུལ་གྱིས་མ་འདང་བ་ཡིན་ན་ཨ་ནི་འདི་ལ་བོད་གཞུང་གིས་རྒྱབ་སྐྱོར་འདྲ་བོ་བྱས་བྱས་ཨ་ནི་རོགས་རམ་འདྲ་བོ་གནང་བ་ཡིན་ན་ཨ་ནི་གཞོན་སྐྱེས་དེ་ཚོ་ཏོག་ཙམ་ཞིག་འདི་ལ་བསྡད་ཐུབ་ཡ་གི་རེ་བ་འདྲ་ཅིག་ཡོད་རེད་དྲན་གྱི་འདུག་ར། ཁ་སང་མ་ངའི་གི་རོགས་པ་ཅིག་ཡོད། ཁོ་རང་ཡང་ཀེག་འདྲ་བོ་བཟོ་ཡ་དགའ་བོ་ཡོད་རེད། ཁོ་རང་ཡང་འོ་དེ་འདྲའི་ཁ་སང་རོགས་པ་ཅིག་ཕྲུ་གུ་ཅིག་གིས་ནི་སྒེར་གྱི་ནི་ཕྱག་རོགས་དེ་འདྲ་ཞུ་གི་ཡིན་ལབ་ནས་དེ་འདྲའི་གསལ་བསྒྲགས་ཤིག་སླེབས་སོང་། དེ་དུས་ཁོང་གིས་ཡ་སྙན་ཞུ་དེ་ཕུལ་དུས་ནི་དེ་འདྲའི་རོགས་པ་དེ་ཁོང་ལ་ཐོབ་མི་འདུག་དེ་འདྲའི་འདྲ་ནི་ཁོ་རང་ཡང་དེ་ཉོབ་ཤག་སྤྱིར་བཏང་བྱེད་མཁན་ཡོད་པ་ཅིག་ལ་ཕྱག་རོགས་ཞུ་ཐུབ་པ་ཡིན་ན་ནི་ཕོ་གསར་དེ་ཚོ་རང་བཞིན་ད་ལོ་གཞོན་སྐྱེས་དེ་ཚོ་མང་ཆེ་འདི་ལ་གཞིས་ཆགས་རང་ལ་གནས་ཐུབ་ཡ་གི་ཁེ་ཕན་ཡོད་རེད་དྲན་འདུག་ར་ལགས། སྐབས་དེའི་བཀའ་མོལ་གྱི་བརྒྱུད་རིམ་ཁྲོད་ཡེ་ཤེས་ལགས་ཀྱིས་ས་གནས་སུ་སྐྲ་བཟོའི་ཆེད་ལས་གཉེར་བ་ཙམ་མ་ཟད། ཉིན་ལྟར་སྔ་དྲོ་ཕྱག་ཚོད་8པ་ནས་10དང་ཕྱེད་ཀའི་བར་དུ་གཞིས་གྲོང་གསུམ་པའི་ནང་ལ་ཡོད་པའི་བདུད་འདུལ་རབ་བརྟན་གླིང་དགོན་པའི་འཛིན་རིམ་གསུམ་པ་ནས་དྲུག་པ་བར་གྱི་གྲྭ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གནས་སློབ་ཁྲིད་གནང་གི་ཡོད་པ་ཤེས་རྟོགས་བྱུང་ལ། འདི་ནི་ཡེ་ཤེས་ལགས་ཀྱིས་ཞབས་ཞུ་རང་གི་ངོ་བོའི་ཐོག་ནས་དང་དུ་བླངས་ཡང་དགོན་པའི་ངོས་ནས་གཏོང་མིན་ཙམ་གྱི་དོད་ཞིག་གནང་གི་ཡོད་པ་གསུངས་བྱུང་། ང་སྤྱིར་བཏང་ང་དགོན་པ་ལ་ཡི་གེ་ཞིག་བསླབ་ཀྱི་ཡོད། དགོན་པ་ལ་ཆུ་ཚོད་1དང་ཕྱེད་ཀ་གི་རིང་ལ་ནི་རིག་གནས་འདྲ་བོ་ཞིག་བསླབ་ཀྱི་ཡོད། ནི་སྔོན་མ་བླ་མ་བསོད་ནམས་ཀྱིས་ནི་དགེ་རྒན་གྱི་ས་མིག་འདུག་ནི་དེ་ཞིག་དགེ་རྒན་འདང་གི་མི་འདུག་ནི་སྐུ་མཁྱེན་བསླབ་རོགས་བྱེད་ད་ལབ་ནས་ནི་འབོད་སྐུལ་ཞུ་བ་གཞིར་བཟུང་གིས་ནི་ངས་བླ་མ་ལ་མེད་ལབ་ནས་བཀའ་བཅག་ཐུབ་མ་སོང་། ནི་ངས་ལགས་སོ་ལབ་ནས་ཞུས་ཡིན་ར། ནི་དགོན་པ་གི་ཞབས་ཏོག་རང་གི་ཚུལ་དུ་ནི་ངས་འདི་བྱེད་ཀྱི་ཡིན་ལབ་ཡིན། གླ་ཆ་མེད་ན་འགྲིག་ས་རེད་ལབ་ནས་ཞུས་ཡིན། ཡིན་ནའི་ད་གཏོང་མིན་ཙམ་གྱིས་གནང་གི་འདུག་དགོན་པ་དཔེ་ཆུང་ཆུང་ར། ནི་ང་རང་འོ་དེ་ཁ་ལོ་བླ་མ་ཐུགས་ཕན་གསོས་ན་ད་ངའི་ཞབས་ཏོག་ཡིན་ད་ཡིན་ལབ་ནས་ངས་ཞུ་བ་ནང་བཞིན་གྱི་ནི་གྲྭ་པ་ཆུང་ཆུང་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་འོ་དེ་འདྲའི་འདྲ་བོ་ཞིག་རེད། ད་ལ་དགོན་པ་ག་པར་ཡིན་ན་དེ། དགོན་པ་དེ་ཀེམ་གསུམ་པ་བདུད་འདུལ་རབ་བརྟན་གླིང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དགོན་པ་ལ་ཡིན། བསླབ་པ་ག་རེ་བསླབ་པ་ལབ་ན། བསླབ་ཡ་དེ་སྐད་ཡིག་རིག་གནས་ད་ལྟ་ང་ཚོ་ལེགས་བཤད་ལྗོན་དབང་དང་དག་ཡིག་བྲིས་པ་དག་ཡིག་ཡོད་རེད་བ། འོ་དེ་འདྲས་བྱས་ཨ་ནི་ང་ཚོ་ད་ལྟ་གཞི་རིམ་འཛིན་གྲྭ་ང་ཚོ་གཞི་རིམ་འཛིན་གྲྭ་གི་སྐད་ཡིག་ཀློག་དེབ་དེ་འདྲས་འདུག་ཨོ་དེ་ཚོ་ཡང་དགོན་པ་ལ་བསླབ་དགོས་རེད་ལ། དཀའ་ངལ་ལབ་ན་ཡོད་མ་རེད། འདི་གཅིག་ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན། འདི་ལས་ཀ་ཤུགས་ལས་བྱེད་དགོས་མ་རེད། ཞིང་ཁ་ལས་ཀ་ནང་བཞིན་ས་ལས་རྡོ་ལས་ནང་བཞིན་ཤུགས་ལས་བྱེད་དགོས་མ་རེད། ཁང་པ་གཅིག་ནང་འཛུལ་བྱས་ནི་ལྷོད་ལྷོད་བྱས་ནི་ཉི་མ་ཉི་མ་ལ་ཉུང་མཐའ་ལ་སྒོར་མོ་1000ཡིན་ན་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ར། 1000བཟོས་པ་ཡིན་ན་ཟླ་བ་ལ་སྟོང་ཕྲག་30ད་ཆགས་འགྲོ་གི་ར། ནི་འདི་གི་ནི་སྐྲ་ཚོན་ཁྲ་བཏང་ཡ་ཡིན་ན་ནི་གླ་ཆ་ཡག་པོ་ཡོད་རེད། རྒྱལ་ས་འདྲ་བོ་ཡིན་ན་ང་ཚོ་སྐྲ་ཚོན་ཁྲ་གཅིག་བཏང་ཡ་ལ་སྒོར་མོ་8000་9000་སྒང་ལ་མ་གཏོགས་འོག་ལ་ཡོད་མ་རེད། ཤང་ཤང་བཟོས་པ་ཡིན་ནའི་དེ་ག་རང་རེད། ཨ་ནི་དེ་ལ་ཡིན་ན་ད་མི་མང་དེ་ཚོ་གིས་ཞེ་དྲག་སྤྲད་མ་ཕོད་དུས་ངེད་ཀྱིས་གོང་གང་ཉུང་ཉུང་བྱས་ནས་བྱེད་ཀྱི་ཡོད་བོད་པ་དེ་ཚོ་ལ། བོད་པ་སྤྱི་བཏང་སྐྲ་དཔེ་མཐུག་པོ་ཡོད་རེད། སྐྲ་མཐུག་ག་ལ་སྐྲ་རིང་ག་ལ་གང་ཡང་ཡོད་མ་རེད། ནི་ལས་ཀ་བྱེད་ར་དཔེ་མ་སྲིད་དཀའ་ལས་པའི་ཡོད་རེད། ཡིན་ན་ཡང་ད་བོད་པ་རང་ལ་བསམ་བཏང་བྱས་ནི་གོང་ཁེ་བོ་ལ་བྱེད་ཡོད། གོང་ཁེ་བོ་ལ་བྱེད་ན་བི་ད་དུང་ཁོང་ཚོ་གིས་ད་དུང་གོང་ཁེ་རུ་བཏང་ད་འགྲོ་ལ་ལ་ངས་དེ་འདྲས་བྱུང་གི་འདུག་ར། དེ་འདྲས་ཡིན་དུས་འདི་གཅིག་པོ་ཞིག་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ག་ལ་ན་ཅ་ལག་ཉོ་ག་འགྲོ་དགོས་རེད། འདི་བྱེད་དགོས་རེད། དུས་ཚོད་ཉིན་གང་འདྲ་བོ་འགོར་གི་རེད། དཔེར་ན་ཤང་ཤང་འདྲ་བོ་བཟོས་པ་ཡིན་ན་ཚོན་ཁྲ་འདྲ་བོ་བཏང་བ་ཡིན་ན་གོང་ཞེ་དྲག་མ་སྤྲད་རོགས། ཨ་ནི་སར་བིས་ཡག་པོ་ཞེ་དྲག་སྤྲད་ཐུབ་མི་འདུག་སེམས་པ་མ་གང་དེ། གོང་ཡག་པོ་ཏག་ཏག་འདྲ་བོ་སྤྲད་ན་ང་ཚོ་གང་ཡག་ཡག་བྱེད་ཐུབ་འདུག་འོ་དེ་འདྲའི་འདྲ་བོ་ཏིས་ཏིས་མཚམས་མཚམས་ཡོང་གི་འདུག་འོ་དེའི་དཀའ་ངལ་མ་གཏོགས་གཞན་པ་དམིགས་བསལ་དཀའ་ངལ་དེ་འདྲ་མི་འདུག་